ཏེ་ཆོས་སྐུ་རྫོགས་པའི་ལོངས་སྤྱོད་པ་ཐོགས་མེད་འོད་གསལ་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་ཡར་མར་ཕྱིའི་སྔོན་འགྲོ་བཤད་པའི་སྒང་ལ་དལ་འབྱོར་རྙེད་པར་དཀའ་བ་དེ་གོང་དུ་སོང་ཟིན་པ་རེད། དེ་ནས་དལ་འབྱོར་རྙེད་པ་ཡིན་ན་ཡང་ཚེ་དེ་ལ་རྟག་པ་བརྟན་པ་ཡོད་མ་རེད། ག་དུས་ཤི་འགྲོ་ཡོད་མེད་ཧ་གོ་མ་རེད། དེང་སང་ཚེ་མི་རྟག་པའི་གི་རང་བཞིན་སྐོར་དེ་འདྲའི་གསལ་བཤད་བྱས་པའི་ཁྲིད་ཅིག་འོ་ད་མི་རྟག་པའི་སྐོར་དེ་བཤད་ཟིན་པ་རེད། དེ་ཙམ་གཅིག་པོ་ཚད་ཀྱི་མ་རེད། ང་ཚོ་ལས་ཀྱི་བསགས་སོང་ན། ལས་བསགས་ཚད་གང་པོ་དེ་ཐམས་ཅད་དེ་རང་གི་རྒྱུད་ལ་ཉོན་མོངས་དུག་གསུམ་ཡོད་པའི་རྟགས་རེད། ཉོན་མོངས་དུག་གསུམ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ལས་ངན་པ་བསགས་ཀྱི་ཡོད་རེད། ལས་བསགས་པ་ལ་ལྟོས་ནས་ཁམས་གསུམ་འཁོར་བའི་ནང་ལ་སྐྱེ་འགྲོ་གི་རེད། ཁམས་གསུམ་འཁོར་བའི་ནང་ལ་སྐྱེ་བ་ལེན་སོང་ན་སྡུག་བསྔལ་མྱོང་རྒྱུ་ཡིན་པ་ཐག་ཆོད་པ་རེད། ཉོན་མོངས་དུག་གསུམ་གྱིས་རྐྱེན་བྱས་ནས་ཁམས་གསུམ་འཁོར་བ་ལ་སྐྱེས་སོང་ན། དེ་ནི་སྡུག་བསྔལ་མྱོང་རྒྱུ་ཡོད་པ་ཐག་ཆོད་ས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་འཁོར་བའི་ནང་ལ་སྐྱེ་བ་ལེན་པ་འདི་ཉོན་མོངས་དུག་གསུམ་གྱི་དབང་དུ་སྐྱེ་བ་མ་རེད། བསམ་བཞིན་དུ་སྲིད་པའི་དོན་དུ་སྲིད་པ་ཁམས་གསུམ་གྱི་ཁོངས་སུ་འགྲོ་བ་འདི་ཐམས་ཅད་སངས་རྒྱས་ས་ལ་ཡང་ག་སོ་རེད་འདྲེན་ཡས་ཀྱི་ཐབས་ཤེས་ལ་སྐྱེ་བ་བཞེས་པ་འདི་ཚོ་ཉོན་མོངས་དུག་གསུམ་གྱི་དབང་དུ་བྱས་ནས་སྐྱེ་མེད་པ་སོང་ཙང་སྡུག་བསྔལ་མྱོང་དགོས་ཀྱི་མ་རེད། པདྨ་འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ་ཟེར་ལབ་པ་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའ་སངས་རྒྱས་དང་བཅས་པ་འཁོར་བའི་ནང་ལ་སྐྱེས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་ཟེར་བ་དེ་འདྲས་བཤད་སྲོལ་ཡོད་རེད། ཡང་འཁོར་བ་ལ་སྐྱེས་ཚད་གང་པོ་སྡུག་མྱོང་འོ་དེ་སངས་རྒྱས་ཀྱི་སྐྱེ་བ་ཡིན་པའི་ཕྱིར་ཟེར་ལ་ཡང་ལབ་པའི་ཉེན་ཁ་ཡོད་རེད་བ། འདི་ཟེར་གྱི་མེད་ངས། ཁམས་གསུམ་འཁོར་བའི་ནང་ལ་ང་ཚོ་སྐྱེ་བ་ལེན་ཏེ་ཉོན་མོངས་དུག་གསུམ་གྱི་རྐྱེན་བྱས་ནས་སྐྱེ་གི་ཡོད་རེད། དེའི་དབང་གིས་སྐྱེས་པ་ཡིན་ན་སྡུག་བསྔལ་མྱོང་རྒྱུ་ཡིན་པ་ཐག་ཆོད་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པ་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བའི་ཐོག་མ་དེ་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཐོག་མ་ལྟར་ན་སངས་རྒྱས་ཞལ་ནས་ཚིག་འདི་ག་རེ་ཐོན་པ་རེད་ཟེར་ན། ཁམས་གསུམ་འཁོར་བ་འདི་སྡུག་བསྔལ་འདི་ནི་སྡུག་བསྔལ་བདེན་པའོ་གསུངས་ཏེ་སྡུག་བསྔལ་གྱི་རང་བཞིན་རེད་འདུག་ངོ་མ་བྱས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་ནས་དང་པོ་ནས་ག་རེ་བཤད་དགོས་རེད་ཟེར་ན། འདིའི་ནང་ལ་སྡུག་བསྔལ་འདིའི་ནང་ལ་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དེ་བཤད་དགོས་རེད་བ། རྒྱུ་དེ་གསུངས་ཡོད་མ་རེད། དང་པོ། ག་རེ་གསུངས་པ་རེད། འདིའི་ནང་ལ་ཡོད་པ་དེ་གའི་ཐམས་ཅད་དེ་འབྲས་བུ་རེད། འབྲས་བུའི་སྐོར་གསུངས་བཞག་པ་རེད། འབྲས་བུ་སྡུག་བསྔལ་གྱི་འབྲས་བུ་སྡུག་བསྔལ་བདེན་པ་རེད་དེ། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་དང་བཅས་པ་སེམས་ཅན་འཇིག་རྟེན་འདི་གའི་ཐམས་ཅད་དེ་སྡུག་བསྔལ་གྱི་རང་བཞིན་འབྲས་བུ་རེད་དེ། སྐྱེ་བ་སྔོན་མ་སོ་སོའི་ལས་ངན་པ་བསགས་དེའི་འབྲས་བུ་རྣམ་པར་སྨིན་པ་ད་ལྟ་དེའི་ཁང་པ་ཡོད་པ་ང་ཚོ་མཐོང་རྒྱུ་ཡོད་དེ་འགའ་གཅིག་གཅིག་ལ་ཆོས་ཉན་རྒྱུ་ཡོད་པ་དེ་མཐོང་རྒྱུ་ཅིག་འདུག་བ། ད་ལྟ་ཡོད་དོ་ཅོག་དེ་ཐམས་ཅད་ཀྱི་འབྲས་བུ་རེད། རྣམ་སྨིན་རེད། སྐྱེ་བ་སྔོན་མ་སོ་སོའི་ལས་ངན་པ་བསགས་དེའི་རྣམ་པར་སྨིན་པ་འབྲས་བུའི་ཆ་རྐྱང་རྐྱང་རེད། ཟག་བཅས་འབྲས་འགྱུར་གྱི་ཆ་དེ་ལ་སྡུག་བསྔལ་བདེན་པ་ཟེར་གྱི་རེད་དེ། ཟག་བཅས་རྒྱུ་འགྱུར་གྱི་ཆ་དེ་ལ་ཀུན་འབྱུང་བདེན་པ། ད་སྡུག་བསྔལ་སྐོར་རྐྱང་རྐྱང་བཤད་ཡོང་དུས་སྒང་ལ། དེ་མིའི་གི་ཀླད་པ་འགྱུར་འགྲོ་གི་ཡོད་རེད། སེམས་འགྱུར་འགྲོ་གི་ཡོད་རེད། སེམས་འགྱུར་ནས་ཨ་ཙི་སྡུག་བསྔལ་དེ་འདྲའི་མང་པོ་ཞིག་འདུག་སྡུག་བསྔལ་འདི་ག་ནས་བྱུང་བ་རེད་ཟེར་བའི་དྲི་བ་དེ་སླེབས་དགོས་ཀྱི་རེད། དེ་སླེབས་སོང་ན་འོ་དེ་སྡུག་བསྔལ་དུག་གསུམ་ནས་བྱུང་བ་རེད་ཟེར་གཞི་ནས་དེའི་རྒྱུ་དེ་བཤད་ཀྱི་རེད། དང་པོ་ཉིད་ནས་རྒྱུ་བཤད་པས་མི་ཚང་མ་མགོ་འཐོམ་འགྲོ་གི་རེད། དེང་སང་མི་ཚང་མ་མགོ་འཐོམ་དེ་ཆོས་ལ་གོ་ཡ་ཅིག་ད་ག་བ་ག་ཆོས་ཉན་མཁན་ཁོ་རང་ཡོང་མ་རེད། དང་པོ་སྡུག་བསྔལ་དེ་མངོན་སུམ་མཐོང་ཆོས་མྱོང་འགྱུར་གྱི་སྡུག་བསྔལ་དེ་གའི་ཚང་མ་ཅིག་བཤད་བཞག་དུས་གང་ན། ཨོ་དེ་གའི་ཐམས་ཅད་ཞེད་སྣང་ཚ་པོ་ཞེ་པོ་འདུག་འདི་ག་ནས་བྱུང་བ་རེད་ཟེར་སེམས་ཀྱི་ནང་ལ་སྐྱེ་ཡས་ཀྱི་ཐབས་ཤེས་ལ་དང་པོ་འབྲས་བུའི་སྐོར་བཤད་དགོས་རེད། དེང་སང་ང་ཚོ་ཟག་བཅས་དེ་འཁོར་བའི་སྡུག་བསྔལ་སྐོར་བཤད་ཀྱི་ཡོད་རེད་དེ། འཁོར་བའི་ཉེས་དམིགས་ཟེར་བ་ཡ། འཁོར་བའི་ཉེས་དམིགས་དེ་ནི་སྤྱི་ལྡོག་ནས་ཁ་སང་ང་ཚོ་སྲིད་པ་ཁམས་གསུམ་གྱི་འཁོར་བ་དེ་སྡུག་བསྔལ་རྐྱང་རྐྱང་མ་གཏོགས་འདིའི་ནང་ལ་བདེ་བ་ནམ་ཡང་ཡོད་མ་རེད། འདིའི་སྐོར་དེ་ང་ཚོ་ཁ་སང་ཆ་ཚང་བཤད་པ་རེད། ད་དེ་བྱས་ན་སྤྱི་ལྡོག་ནས་བཤད་པ་ཙམ་མ་ཟད། ད་རེ་རེ་ལ་འགྲོ་བ་ཁམས་གསུམ་འཁོར་བ་འདིའི་ནང་ལོགས་ལ་འགྲོ་བ་རིགས་དྲུག་གི་གནས་ཡོད་རེད། འགྲོ་བ་རིགས་དྲུག་གི་གནས་རེ་རེ་ནང་ལ་སྡུག་བསྔལ་ག་རེ་འདུག་འོ་དེའི་སྐོར་བཤད་ཡོད་རེད་ད། འགྲོ་བ་རེ་རེ་ནང་ལ། འོ་དེའི་སྐོར་བཤད་དུས་སྒང་ལ་དེ་ནི་མ་ཕྱིན་ད་ཁ་སང་། ཁྲིད་ས་བ་གཉིས་པ་རིགས་དྲུག་སོ་སོའི་སྡུག་བསྔལ་བྱེ་བྲག་ཏུ་བསམ་པ་ལ་དྲུག་ཟེར་བ་དེ་རེད་ད། འགྲོ་བ་རིགས་དྲུག་རེད། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན། སྐབས་འགའ་ལ་འགྲོ་བ་རིགས་ལྔ་ཟེར་དེ་འདྲའི་འདོན་མཁན་ཅིག་ཡོད་རེད། ལྷ་མ་ཡིན་དེ་ཡར་མར་ལྷ་མ་ཡིན་སྟོབས་ཆེ་བ་དེ་གས་དེ་ལྷ་ལ་ཡར་བསྡུས་འགྲོ་གི་རེད། ལྷ་མ་ཡིན་སྟོབས་ཆུང་བ་དེ་གས་དེ་མར་ཀླུ་འདི་དུད་འགྲོ་ལ་བསྡུས་འགྲོ་གི་རེད། དེ་བྱེད་དུས་འགྲོ་བ་རིགས་ལྔ་ནང་ལ་བསྡུས་པ་དེ་འདྲའི་ཡོད་རེད། སྤྱིར་བཏང་བྱས་ན་འགྲོ་བ་རིགས་དྲུག་ཡོད་རེད། གང་ལྟར་ཡང་ད་འགྲོ་བ་རིགས་དྲུག་དེ་བྱེ་བྲག་སོ་སོའི་སྡུག་བསྔལ་བཤད་དུས་གང་ལ་རྣམ་པ་དྲུག་ཡོད་རེད། དྲུག་གི་ནང་ནས་དང་པོ་དམྱལ་བ་ལ་སྡེ་ཚན་18་ཡོད་པ་ལས་ཚ་དམྱལ་བརྒྱད་ནི། ད་དེ་ཚོ་བོད་གངས་ཅན་ལྗོངས་ལ་ཡིན་ན། དམྱལ་བའི་སྐོར་དང་དམྱལ་བ་སོ་སོས་ལས་ངན་པ་བསགས་ནས་དམྱལ་བའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་རྒྱུ་ཡོད་པ་དེ་གས་དེ། བླ་མ་དེ་འདྲས་བླ་མ་དཔེ་ཉམས་ལེན་པ་དེ་འདྲས་ཏུག་ལྟ་དུས་གང་ལ་སློང་མཁན་སུ་འདྲ། སློང་རྒྱག་ག་འགྲོ་མཁན་སུ་འདྲ། ཞྭ་མོ་ཙོག་ཙོག་རེ་ཞིག་གོན། དེ་ནི་དུག་ལོག་ཙོག་པོ་ཞིག་བཞེས། དེ་འདི་དང་འདི་ཐང་ག་དེ་འདྲ་ཐང་ག་པེན་ཊིང་དེ་འདྲ་ཆེན་པོ་དེ་འདྲའི་རིགས་དེ་འདྲའི་མ་གྱང་ལོགས་ལ་པར་འདྲ་བཀྲམ། དེ་འདི་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་དེ་ཚོའི་གི་དེ་རི་མོ་དེ་འདྲ་བྲིས་ཡོད་རེད། དེ་ནི་ཁོང་གིས་གདངས་སྙན་པོ་བཏང་བྱས་ལམ་སང་འོ་དེ་དེ་ལ་དམྱལ་བ་ཟེར་གི་རེད། དེ་དམྱལ་བ་དེ་ནང་ལ་སྐྱེ་དགོས་པའི་རྒྱུ་མཚན་དེ་རེད། རྒྱུ་ག་རེ་ལ་བརྟེན་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་བྱུང་བ་རེད། ད་དེ་འདྲའི་སྒོ་ནས་གདངས་སྙན་པོ་བཏང་ནས་དེ་ནི་མར་འགྲེལ་བཤད་རྒྱབ། དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བླ་མ་མ་ཎི་བ་ཟེར་དེ་ཚོ་ལ། བོད་གངས་ཅན་ལྗོངས་ལ་ཡིན་ན་དེ་འདྲའི་མང་པོ་ཡོད་རེད། དེ་ཚོ་བསམ་བློ་བཏང་དུས་སྒང་ལ་ངས་ཧོབ་ལྟ་དུས་སྒང་ལ་དེ་བསམ་གྱིས་མི་ཁྱབ་པ་དེ་ཉམས་ལེན་པ་ཡག་པོ་དེ་འདྲ་ཡིན་གྱི་རེད་དེ། སེམས་ཅན་འགྲོ་བ་མང་པོ་ཅིག་ལ་པ་དེ་ད་དཀའ་ངལ་དེ་སྡུག་བསྔལ་དེ་འདྲ་ཡོད་རེད་ད་ཟེར་བརྒྱུད་སྐུལ་བྱེད་ཀྱི་ཡོད་རེད་བ། ད་ག་ཟེ་ལྟ་དུས་སྒང་ང་ཚོ་མཐོང་དུས་སྒང་ལ་སློང་མཁན་སུ་འདྲ་ཞིག་མཐོང་གི་ཡོད་རེད། ངོ་མ་བྱས་ན་དེ་ཚོ་སློང་མཁན་རེད་མི་འདུག་ཉམས་ལེན་པ་རེད་ཤག་འོ་གང་ཡིན་ཟེར་ན་སེམས་ཅན་མང་པོ་ལ་ཕན་ཐོགས་བྱེད་ཀྱི་འདུག་སྟེ། འོ་དེ་འདྲས་ཡོད་ཡ་དེ་དམྱལ་བའི་སྐོར་རྐྱང་རྐྱང་གསུང་གི་ཡོད་རེད། འོ་རྒྱུ་མཚན་དེ་ལ་ལྟོས་ནས་དེ་དག་འདི་འདྲ་འདི་དམྱལ་བའི་གི་ཁྲིད་བཤད་ཡ་དེ་འཁོར་བའི་ཉེས་དམིགས་བཤད་ཡོང་དུས་སྒང་ལ་འཁོར་བའི་ཉེས་དམིགས་ཁོ་རང་རྒྱུ་མཚན་དེ་རེད་བ། འོ་ཡ་དེ་དམྱལ་ཁམས་18་ཡོད་རེད་ཟེར། དམྱལ་ཁམས་18། དམྱལ་ཁམས་18་ཀྱི་ནང་ནས་ཡང་སོས་ནས་རིམ་པ་བཞིན་འོག་ནས་འོག་ཏུ་མནར་མེད་པ་ལ་མ་ཐུག་གི་བར་དུ་ཁང་པའི་ཐོག་སོ་བཞིན་བརྩེགས་ནས་ཡོད་པ་ཡིན་ལ་ཟེར། མནར་མེད་དེ་ཡ་གི་ནི་དམྱལ་བ་ཡང་སོས་ཐིག་ནག་འདུག་སེ་མར་མར་བྱས་ནས་མ་གི་དམྱལ་བ་དེ་ཐ་མ་ཐ་མ་དེ་མར་མནར་མེད་ཟེར། འོ་དེ་དེ་གས་དེ་ཐམས་ཅད་དེ་ས་ཁང་པ་ཐོག་བརྩེགས་དགུ་ཡོད་པ་ནང་བཞིན་ཁང་པ་ཐོག་བརྩེགས་18་ཡོད་པ་ནང་བཞིན་ཡང་ན་ཁང་པ་ཐོག་བརྩེགས་དེ་བརྒྱད་ཡོད་པ་ནང་བཞིན། ཡང་ཡང་སོས་ནས་མར་བྱས་ནས་ཐིག་ནག་དེ་འདུག་སེ་མར་མར་མར་བྱས་ནས་མ་གི་མནར་མེད་དམའ་ཤོས་དེ་ན་མནར་མེད་ཡོད་རེད། འོ་དེ་འདྲའི་གི་བཟོ་ལྟ་བཟོ་འདྲ་ཞིག་ཡོད་རེད། དེ་ནི་མངོན་པ་མཛོད་དང་གཞུང་ཆེན་པོ་མངོན་པ་མཛོད་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་པའི་མངོན་པ་མཛོད་དེ་ཚོའི་ནང་ལོགས་ལ། ཡང་དམྱལ་བ་དེ་གས་དེ་ག་པར་ཡོད་རེད་ཟེར་ས་ཆ་མཛུ་གུ་བཙུགས་པ་ནས་ག་པར་ཡོད་རེད་ཟེར་དུས་སྒང་ལ། རྒྱ་གར་རྡོ་རྗེ་གདན། མ་གིར་རྒྱ་གར་རྡོ་རྗེ་གདན་མཆོད་རྟེན་འདུག་བ། བྱང་ཆུབ་ཤིང་དྲུང་། འོ་དེའི་སའི་འོག་ལ་མར་སའི་གཏིང་ལ་མར་ཡོད་དེ་འདྲའི་བཤད་སྲོལ་དེ་ཡོད་རེད། ཧོབ་ལྟ་དུས་སྒང་ལ། ད་མཛུ་གུ་བཙུགས་ནས་ག་པར་ཡོད་ཟེར་ན། འོ་དེ་འདྲའི་འོག་ལ་མ་གིའི་གཏིང་ལ་མར་དཔེ་ཁོ་ན་ཁང་པ་ཐོག་བརྩེགས་དགུ་བརྒྱད་དགུ་འོག་ལ་མར་ཡོད་པ་ནང་བཞིན་མནར་མེད་དེ་མ་གིའི་གཏིང་ལ་ཡོད་རེད། འོ་དེ་སྤྱིར་བཏང་སྒོ་ནས་དེ་འདྲའི་བཤད་ཀྱི་རེད། ད་ས་ཆ་ཡོད་ཕྱི་སྣོད་ཀྱི་འཇིག་རྟེན་དབང་དུ་བྱས་པ་ན་འདི་རེད། ད་འདི་མིན་པ་ཞིག་སྤྱིར་བཏང་ནས་དམྱལ་བ་ག་པར་ཡོད་རེད་ཟེར་སོང་ན། དམྱལ་བ་ད་ག་རང་ལ་ཡོད་རེད། ཕྱི་ལོགས་ལ་ཡོད་མ་རེད། བདེ་བ་ཅན་ག་པར། བདེ་བ་ཅན་ད་ག་རང་ལ་ཡོད་རེད། སོ་སོས་ཡང་དག་པ་བྱས་སོང་ན་ད་ག་རང་སངས་རྒྱས་ཞིང་ཁམས་རེད། སོ་སོས་ཀྱི་འདི་དག་པ་བསྒོམས་པ་ཡིན་ན། ཐམས་ཅད་དེ་ཕྱི་ཡི་ཡུལ་དེ་གའི་ཐམས་ཅད་སངས་རྒྱས་ཀྱི་ཞིང་ཁམས་ཁོངས། སེམས་ཅན་དེ་ཐམས་ཅད་ཕོ་ཐམས་ཅད་སངས་རྒྱས་ཕོ་དང་མོ་ཐམས་ཅད་སངས་རྒྱས་མོ། དེ་འདྲའི་མངོན་སུམ་དུ་བསྒོམས་པ་ཡིན་ན་དེ་ད་ག་རང་ཞིང་ཁམས་ད་ག་རང་རེད། ཟངས་མདོག་དཔལ་རི་ད་ག་རང་རེད། བདེ་བ་ཅན་གྱི་ཞིང་ཁམས་ད་ག་རང་རེད། གཡུ་ལོ་བཀོད་པའི་ཞིང་ཁམས་ད་ག་རང་རེད། ད་ག་ནང་བཞིན་དམྱལ་ཁམས་18་པོ་དེ་གའི་དེ་ག་པ་ག་པ་ཡོད་རེད་ཟེར་ན། དམྱལ་ཁམས་18་ག་ད་ག་རང་མཐོང་རྒྱུ་ཡོད་རེད། ངས་བསམ་བློ་བཏང་དུས་སྐབས་འགའ་ལ་ང་རང་དྲན་གྱི་འདུག་དེ་འདྲ་ཡིན་ད་ངས་རེད་ཟེར་གྱི་ཡོད་མ་རེད། ད་ང་ཚོའི་འབུ་ཆུང་ཆུང་དེ་འདྲ་དེ་བ་ནམ་མཁའ་ལ་འཕུར་གྱི་འདུག་བ། ནམ་མཁའ་ལ་འཕུར་དུས་སྒང་ལ་སྐབས་འགའ་ལ་དེ་འདྲས་བསད་བཞག་འདུག་བ། བཤད་དུས་མ་གིའི་ནང་ལ་ཡང་དམྱལ་བ་ཡང་སོས་དང་དེ་འདྲའི་ཁ་ཤས་ནང་ལ་བྲག་དེ་འདྲ་དེ་འདྲའི་བརྡབས་ནས་སེམས་ཅན་མང་པོ་ཞིག་འདི་དཀྱིལ་ལ་ཕར་བརྡབས་ཡོང་གི་རེད་ཟེར་ནས་ཤི་འགྲོ་གི་རེད། ཁྲི་ཕྲག་འབུམ་ཕྲག་མང་པོ་ལྟེབ་གཅིག་ལ་འདི་ནང་ལ་ཕྱིན་ནས་དེ་འདྲས་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད་ཟེར་ནས། དེ་འདྲས་རང་ཡིན་གྱི་རེད་བ་བསམ་བཏང་དུས་ག་ཐོབ་རྒྱག་ནམ་མཁའ་ལ་འཕུར་གི་འཕུར་གི་ལ་སྙིང་རྗེ། འབུ་ཁོའི་ངོ་ལ་དམྱལ་བ་རང་རེད་དོ། དེ་འདྲས་དམ་བཅའ་ཞུས་ཡོང་དུས་ག་འོ་དེ་འདྲས་ད་དམྱལ་ཁམས་ཟེར་ཡས་དེ་མཛུབ་གུ་བཙུགས་ས་བསྡད་ཡོད་རེད་ཟེར་ཡས་ཅིག་ཡོད་མ་རེད། སོ་སོའི་གི་སེམས་ཀྱི་རྣམ་རྟོག་གི་དབང་གིས་བཟོས་བཞག་རྒྱུ་རེད། ག་ས་ག་པ་ཡོད་ཀྱི་རེད་དེ། སོ་སོ་བསྡད་ས་ད་ག་རང་དམྱལ་ཁམས་དེ་འདྲ་ཡིན་གྱི་རེད་དེ། སྡུག་པ་བྱས་སོང་ན་དེ་འདྲས་རང་རེད། ཡག་ག་བྱས་སོང་ན་ད་ག་རང་སངས་རྒྱས་ཞིང་ཁམས་རེད་དེ། འོ་འདུག་སེ་བཤད་སྟངས་བྱས་ནས་མ་གི་ཐེག་པ་དམན་པའི་ལུགས་ལྟར་དུ་བཤད་ན། ཐེག་ཆེན་གྱི་ལུགས་ལྟར་དུ། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བཤད་པ་ན་ད་དེ་འདྲས་ཏོག་ཙམ་ཏོག་ཙམ་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་ཡོད་རེད་མ་གཏོགས། དོན་ལ་སོ་སོའི་རྣམ་རྟོག་གིས་བཟོས་བཞག་པ་ཤ་སྟག་ཞིག་རེད། དེ་ཡིན་ཙང་དེའི་ནང་ནས་དེ་དག་ཐམས་ཅད་ཀྱང་གཞི་དང་ཁོར་ཡུག་ཐམས་ཅད། ཁོར་ཡུག་ཐམས་ཅད་མགར་གྱི་ལྕགས་སྲེག་ལྟ་བུ་བདོག་པ་བཞག་པ་ཙམ་གྱིས་བདེ་བར་མངོན་པ་ཡང་མེད་པར། མེ་ལྕེ་འབར་བའི་ཀློང་ཤིན་ཏུ་དབལ་ཚབས་ ཁོ་ན་ཡིན། འོ་དམྱལ་བའི་གི་ཁམས་འདི་ག་འདྲས་ཡོད་རེད་ཟེར། དམྱལ་ཁམས་18ཀྱི་ནང་ནས་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཚ་དམྱལ་འདི་སྤྱི་བཏང་གི་དབང་དུ་བྱས་པ་ཡིན་ན། གཞི་མ་གི་ས་གཞི་དེ་དང་ཁོར་ཡུག་དེ་གས་དེ་ཡོངས་སུ་རྫོགས་པ་དང་ག་འདྲས་ཡོད་རེད་ཟེར་ན། ལྕགས་ཚ་པོ་དེ་འདྲས་མེའི་སྒང་ལ་སྤོས་ནས་དེ་ནི་ལྕགས་ཚ་པོ་དེ་མེའི་ནང་ལ་བསྐྱོན་ནས་དམར་ཐིང་ངེ་བསྡད་ནས་འོ་དེ་འདྲས་ཀྱི་རང་བཞིན་བཟོ་འདྲ་ཞིག་རེད་ཟེར་གྱི་ཡོད་རེད། ད་ཚ་དམྱལ་དེ་གས་ཚང་མ་དཔེར་ན་ང་ཚོ་བསྡད་ས་ད་ག་རང་མེ་ལྕགས་ཚ་པོ་མེ་ནང་ལ་གཅིག་འབར་ཡོང་དུས་ཀྱི་ལྕགས་དེ་དམར་ཐིང་ངེ་ཆགས་འགྲོ་གི་འདུག་བ། འོ་དམྱལ་ཁམས་ཚ་དམྱལ་བརྒྱད་དེར་མང་ཆེ་བ་ས་གཞི་ཁོ་རང་དེ་འདྲས་རེད། མེ་དཀྱིལ་ལ་བསྡད་པ་ནང་བཞིན་དཔེ་མ་སྲིད་པའི་ད་སྡུག་བསྔལ། དེང་སང་འདི་ནང་ལ་འདུག་བ་མགར་གྱི་ལྕགས་བསྲེགས་པ་ལྟ་བུ། མགར་ར་དེ་ཚོ་གི་ལྕགས་བསྲེགས་ནས་དམར་ཐིང་ངེ་ཆགས་ཀྱི་མི་འདུག་བས། འོ་དེ་འདྲས་བསྲེགས་པ་ལྟ་བུ་རྡོག་པ་བཞག་པ་ཙམ་གྱིས་བདེ་བར་མངོན་པ་ཡང་མེད་པ། རྡོག་པ་ཟེར་དུས་གང་ལ་རྐང་པའི་གི་རྡོག་པ་རེད། རྐང་པ་འདུག་སེ་སྤོས་པ་ཙམ་གྱིས་ཕུཊ་སི་ཊེབ་ཟེར། རྐང་པ་འདུག་སེ་ཕར་བཞག་ག་འགྲོ་སོང་ན་དེ་གཅིག་སྐྱིད་པོ་གཅིག་ལ་བཞག་ས་གཅིག་ཐུག་ག་ཨེ་ཐུག་ད་ནི་འདུག་སེ་བཞག་ག་འགྲོ་སོང་ན་དེ་འདྲས་བཞག་ས་གཅིག་སྤུ་ཙམ་མཐོང་ཡ་ཡོད་མ་རེད་ཟེར་བ་དང་། ཚང་མ་དམར་ཐིང་ངེ་རེད། ག་པར་བཞག་སོང་ན་ལམ་སང་ཚིག་ཆོག་ཆོག་ཅིག་མ་གཏོགས་ཡོད་མ་རེད། རྐང་པ་ཡར་བཀྱགས་ནས་ང་གཅིག་རྐང་པ་སྤོས་འདུག་གཅིག་དེ་ལ་ཚ་པོ་ཞེ་པོ་འདུག་ཕར་ཕྱོགས་དེ་ལ་ཏོག་ཙམ་བདེ་བ་ཅུང་ཟད་ཙམ་ཅིག་མེད་འགྲོ་བསམ་ནས་རྐང་པ་བཞག་ག་འགྲོ་བ་ཡིན་ནའི་དེ་འདྲའི་བཞག་ས་ཙམ་ཅིག་ཡང་མཐོང་ས་མེད་དེ་འདྲའི། འོ་ཁོར་ཡུག་དེ་གཞི་ས་གཞི་དང་ཁོར་ཡུག་ཡོངས་རྫོགས་དེ་འོ་དེ་འདྲ་ཡོད་ཚ་དམྱལ་བརྒྱད་དེ། རྡོག་པ་བཞག་པ་ཙམ་གྱིས་བདེ་བར་མངོན་པ་ཡང་མེད་པ། རྐང་པ་འདུག་སེ་ཕར་རྐང་པའི་གི་ཕུཊ་སི་ཊེབ་དེ་འདུག་སེ་ཕར་བཞག་ག་འགྲོ་དུས་གང་ལ་བདེ་བ་ཅུང་ཟད་ཙམ་ཅིག་མཐོང་རྒྱུ་ཅིག་ནི་རྩ་བ་ཉིད་ནས་མེད་དེ་འདྲའི། འོ་དེ་མེ་ལྕེ་འབར་བའི་ཀློང་ཤིན་ཏུ་དབལ་ཚབས་ཤིག་ཁོ་ན་ཡིན། མེ་ལྕེ་འབར་བའི་ཀློང་། མེ་དཔེ་མི་སྲིད་རབ་ཏུ་འབར་བ་དེ་འདྲའི་གི་དཀྱིལ་ལ་བསྡད་དེ་འདྲའི། ཀློང་ཟེར་དུས་དེའི་དཀྱིལ་ལ་བསྡད་དེ་འདྲའི། དབལ་ཚབས་ཆེ་བ་ཟེར་དུས་གང་ལ་མེ་ཚ་བ་དེ་ལྕགས་དེ་ཤིན་ཏུ་ནས་ཚ་བ་ཆེན་པོ་ཡོད་དེ་འདྲའི། དབལ་ཚབས་ཟེར་ན་དེ་རེད་དེ། དབལ་ཚབས་ཆེ་བ་ཡིན་ནོ། ད་འདི་སྤྱིར་བཏང་གི་དབང་དུ་བྱས་པས་ན་ཚ་དམྱལ་བརྒྱད་ཀྱི་ས་གཞི་ཁོར་ཡུག་དང་བཅས་པ་འོ་དེ་འདྲ་རེད་ཟེར་གྱི་རེད། ད་དེའི་ནང་ཚ་དམྱལ་བརྒྱད་དང་དང་པོ་དེ་ག་རེ་འདུག་དང་པོ་ཡང་སོས་ནི། ཚ་དམྱལ་བརྒྱད་ཀྱི་ནང་ནས་དེ་ཡང་ཤོས་དེ་རེད་དམྱལ་བ། ད་ཁོ་འདི་ག་རེ་ཟེར་དགོས་རེད། ད་སྡུག་བསྔལ་དང་མ་སོང་སྡུག་བསྔལ་ཆུང་ཤོས་དེ་དེའི་ནང་ལ་ཡོད་རེད། ཚ་དམྱལ་བརྒྱད་ཀྱི་ནང་ནས། ད་ང་ཚོ་སྡུག་བསྔལ་ཆུང་ཆུང་ང་ཚོ་ལ་ལྟོས་པའི་སྡུག་བསྔལ་ཆུང་ཆུང་དེ་འདྲ་མ་རེད་ད། དམྱལ་ཁམས་འདི་ཚ་དམྱལ་བརྒྱད་ཀྱི་ནང་ནས་ཟེར་གྱི་ཡོད་ངེས། ཡང་སོས་ནི་ལྕགས་བསྲེགས་ཀྱི་ས་གཞིའི་སྟེང་། བདག་མེ་འབར་བའི་ཀློང་དུ་ཟེར་ཏེ་ལྕགས་བསྲེགས། འོ་དེ་ས་གཞི་དེ་ཐམས་ཅད་ཀྱི་བདག་མེ་འབར་བ་ཟེར་དུས་གང་དམར་ཐིང་ངེ་ལྕགས་དེ་དམར་པོ་དམར་རྐྱང་ཡིན་དེ་འདྲའི་དེ་འདྲའི་ཡ་འབར་བའི་ཀློང་དུ་དམྱལ་བའི་སེམས་ཅན་ཁ་བ་དང་བུ་ཡུག་འཚུབས་པ་ལྟ་བུ་གྲངས་མེད་པ་ལས་ཀྱི་དབང་གིས་ལྷན་ཅིག་ཏུ་འདུས་ཏེ་ཟེར་ཏེ། འོ་ད་འདི་ནང་བཞིན་གྱི་ལྕགས་གཞི་ས་གཞི་ཐམས་ཅད་དམར་ཐིང་ངེ་ཡོད་དེ་འདྲའི་ལྕགས་ཀྱི་བདག་མེ་ལྟ་བུ་མེའི་ཀློང་གི་དམར་ཐིང་ངེ་ཡོད་དེ་འདྲའི། འོ་དེ་འདྲའི་ཅིག་ནང་ལོགས་ལ་དམྱལ་བའི་སེམས་ཅན་ཁ་བ་བབས་དུས་གང་ལ་ཁ་བ་དེ་ག་འདྲས་བབས། ཡར་ནས་མར་བབས་ཡོང་དུས་གང་ལ་གྲངས་མེད་མང་པོ་བབས་ཀྱི་རེད་བ། འོ་དེ་འདྲའི་དམྱལ་ཁམས་དམྱལ་བའི་སེམས་ཅན་དེ་གས་དེ་གྲངས་མེད་མང་པོ་ཡོད་རེད། ཁ་བ་དང་བུ་ཡུག་འཚུབས་པ་ལྟ་བུ། བུ་ཡུག་ཟེར་དུས་གང་ལ་རླུང་འཚུབ་དང་བཅས་པ་ཁ་བ་དེ་ནི་བབས་དུས་སྐྱ་ཐེབས་ཐེབས་ཐེབས་བབས་ཡོང་རེད་བ། འོ་དེ་འདྲའི་མང་པོ་དམྱལ་ཁམས་ནང་ལ་ཡོད་དེ་འདྲའི་སེམས་ཅན་ལྟ་བུ་གྲངས་མེད་པ་ལས་ཀྱི་དབང་གིས་ལྷན་ཅིག་ཏུ་འདུས་སོ། ལས་ཁོ་རང་ཚོས་ལས་བསགས་པའི་དེ་ནི་དམྱལ་བ་ལ་དཔེར་ན་ཚ་དམྱལ་བརྒྱད་དེ་ཚོའི་ནང་ལ་དམྱལ་བ་ནང་ལ་སྐྱེ་རྒྱུ་གཙོ་བོ་དེ་ཁོང་ཁྲོ་རེད་དེ། ཞེ་སྡང་རེད་དེ། ད་འདོད་ཆགས་ཞེ་སྡང་གཏི་མུག་གཙོ་ཆེ་བ་གཏི་མུག་དེ་དུད་འགྲོ་ལ་སྐྱེ་རེད། ཁོང་ཁྲོ་དེ་ཤུགས་ཆེ་བ་ད་དམྱལ་བ་ལ་སྐྱེ་ཤུགས་ཆེ་བ་འདི་ཡོད་དེ། འོ་འདི་ཡིན་དུས་གང་ལ་གྲངས་མེད་པ་ལས་ཀྱི་དབང་གིས་ལྷན་ཅིག་ཏུ་འདུས་ཏེ་སྐད་ཐམས་ཅད་དེ་ཁ་བ་བུ་ཡུག་འཚུབས་པ་ནང་བཞིན་ཚང་མ་ཐེབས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 ་ས་ཆ་གཅིག་ལ་འདུས་འགྲོ་གི་དེ། འོ་དེ་འདྲའི་དུས་ནས་དེ་དག་ཀྱང་འཕེན་བྱེད་ཞེ་སྡང་གི་ལས་ཀྱིས་འཕངས་པ། འོ་དེ་དམྱལ་བ་འདི་ནང་ལ་འཕེན་པར་བྱེད་མཁན་དེ་ག་རེ་ཟེར་ན་ཞེ་སྡང་གི་རྐྱེན་བྱས་ནས་འདི་ནང་ལ་འཕངས་པ་རེད་གསུངས་ཏེ། ད་དེ་ལ་སྐྱེ་ཡས་ཀྱི་རྒྱུ་དེ་ག་རེ་རེད། ཞེ་སྡང་རེད། ཁོང་ཁྲོ་རེད། དེའི་བྱེད་པ་རྒྱུ་མཐུན་ལས། འོ་འདི་ནང་བཞིན་ཁོང་ཁྲོ་བྱེད་པའི་རྒྱུ་མཚན་ལས་བསགས་པའི་གི་དེ་དང་མཐུན་པའི་གི་ལས་ག་རེ་ཡོད་རེད། ཐམས་ཅད་ཀྱང་དགྲ་མི་ཤ་བོ་མཐོང་བ་ལྟ་བུ་ཕར་ཕན་ཚུན་ཁོང་ཁྲོའི་སེམས་སྐྱེས་ཏེ་འཐབ་པ་ན་སོ། ད་འདི་རེད། དཔེར་ན་འདུག་བསམ་བཏང་དང་མི་གཉིས་དཔེ་མ་ཚད་གཅིག་གིས་གཅིག་ལ་དགྲ་རྩིག་པ་ཟ་ནས་དགྲ་སྡུག་ཤོས། དགྲ་ཡི་ནང་ནས་དགྲ་བོ་ཐུ་ཤོས་དེ་སྡུག་ཤོས་ཅིག་ཡོད་རེད་བ། དེ་འདྲའི་མིག་གིས་མཐོང་མ་ཐག་ཏུ་ལམ་སང་ཁོ་རང་འཛིང་ག་བསད་ཆོག་ཆོག་འགྲོ་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲས་ཟིག་ཡོད་རེད། མི་དེ་གས་དེ་གྲངས་མེད་མ་ཁ་བ་དང་བུ་ཡུག་འཚུབ་འཚུབ་ནང་བཞིན་དམྱལ་ཁམས་འདི་ནང་ལ་དམྱལ་བའི་ནང་ལ་ཡོད་དེ་གས་མང་པོ་དེ་གས་དེ་ཕན་ཚུན་གཅིག་གཅིག་ལ་མཐོང་ཡོང་དུས་སྒང་ལ་དགྲ་སྡུག་ཤོས་དེ་མཐོང་བ་ནང་བཞིན་བྱས་ནས་ལམ་སང་ལག་པ་ལ་དེ་འདྲའི་མཚོན་ཆ་དེ་འདྲའི་ཡིད་ལ་དྲན་པ་ཙམ་གྱིས་ལག་པ་ལ་མཚོན་ཆ་དེ་འདྲ་གང་ཡོང་གི་རེད། འོ་དེ་འདྲའི་གཅིག་གཅིག་ལ་ལམ་སང་གཅིག་གིས་གཅིག་ལ་བ་བསད་ནས་འཐབ་འཛིང་བྱེད་དགོས། ལམ་སང་བསད་ག་འགྲོ་དགོས་རེད། ཐམས་ཅད་ཀྱང་དགྲ་མི་ཤ་བོ་མཐོང་བ་ལྟ་བུ་ཟེར་ནས། དགྲ་མི་ཤ་བོ་ཟེར་དུས་སྒང་ལ་དགྲ་ནང་ནས་སྡུག་ཤོས་ཀྱི་གཅིག་མཐོང་ཡོང་དུས་སྒང་ལ་ལམ་སང་རླུང་ཚ་ནས་རླུང་ཚ་པོའི་དབང་གིས་བྱས་ནས་བསད་ཆོག་ཆོག་མེ་མདའ་གཞུས་ཆོག་ཆོག་གྲི་གཞུས་ཆོག་ཆོག་འོ་དེ་འདྲའི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་ཁོང་ཁྲོའི་སེམས་སྐྱེས་ཏེ་འཐབ་པ། འཐབ་པ་ན་ཚ་འཛིང་གི་རེད། ལས་ཀྱིས་སྤྲུལ་པའི་མཚོན་ཆ་བསམ་གྱིས་མི་ཁྱབ་པ་ལག་ཏུ་ལོན་པས་གཅིག་གིས་གཅིག་ལ་བརྡེགས་ནས་ཐམས་ཅད་ཀྱང་ཤི་ཟེར། འོ་ད་ལས་ཀྱི་དབང་གིས་ལམ་སང་བསམ་བློ་བཏང་ན་སེམས་ཀྱི་ནང་ལ་དྲན་ཚད་གང་པོ་མཚོན་ཆ་སེམས་ཀྱི་ནང་ལ་དྲན་པ་དེ་ལམ་སང་ལག་པའི་ནང་ལ་སླེབས་ཡོང་གི་རེད། འོ་དེ་འདྲས་བྱས་ནས་གཅིག་གཅིག་ལ་གཅིག་བསད་བཞག་དུས་གང་ན། ད་ཅིང་ཁ་བ་དང་བུ་ཡུག་འཚུབ་འཚུབ་ཀྱི་དམྱལ་བ་སེམས་ཅན་གྲངས་མེད་མང་པོ་ཡོད་པ་དེ་སྐད་ཅིག་གཅིག་ལ་ཚང་མ་དེ་ཤི་འགྲོ། ཚང་མ་ཤི་འགྲོ་སྟེ། འོ་དེ་ཤི་བ་དང་ལམ་སང་ཤི་ནས་ད་ག་རང་སྐྱེ་བ་དེ་ག་རང་ཚ་ཐག་ཆོད་ཚར་ནས་སྐྱེ་བ་གཞན་དག་ཅིག་ལ་ལེན་ག་འགྲོ་ན་ད་ཨའུ་ཟེར་བ། འོ་དེ་འདྲའི་ལེན་གི་མ་རེད། ནམ་མཁའ་ལས་ཡང་སོས་པར་གྱུར་ཅིག་སྒྲ་བར་སྣང་ནས་སྒྲ་ཅིག་ཡང་ཡར་ལངས་པར་གྱུར་ཅིག་སེང་གེ་སོགས་འདྲ་ཅིག་གསུངས་ཡོང་གི་རེད། བར་སྣང་ནས་སྒྲ་ཅིག་གྲགས་ཡོང་གི་རེད། ཡང་བསྐྱར་མི་དེ་གི་དེ་ཚང་མ་དམྱལ་བའི་སེམས་ཅན་དེ་ཡང་བསྐྱར་ཡར་ཅིག་ལངས་ཡོང་གི་རེད། ས་གཞི་ཐམས་ཅད་ནི་ཚ་བ་རེད། ལྕགས་དམར་པོ་འདི་ནང་ལ་བསྡད་པ་ནང་བཞིན་རེད། ད་དུང་ལག་པ་ལ་མཚོན་ཆ་བཀོལ་ནས་གཅིག་གཅིག་ལ་འཛིང་ནས་ཚང་ཐམས་ཅད་དེ་ཤི་འགྲོ་གི་རེད། ཡང་བར་སྣང་ནས་སྒྲ་ཅིག་ནས་ཡར་སོས་པར་གྱུར། འོ་དེ་འདྲའི་རྐྱང་རྐྱང་བྱས་ནས་བསྐལ་བ་ནས་བསྐལ་བ་བར་དུ་བསྡད་ཀྱི་རེད། ཤི་རོགས་བྱས་ན་བསམ་ན་ཤི་གི་མ་རེད་ད་ཁོང་ཚོ། སྐད་ཅིག་གཅིག་ལ་ཤི་སྐད་ཅིག་གཅིག་ལ་ལངས། འོ་འདི་འདྲས་ཀྱི་སྡུག་པོ་མྱང་ཡས་ཆེད་དུ་ད་དུང་སྐྱེ་བ་ལ་ཤི་བ་དང་ཡར་ལངས་ཤི་བ་དང་ཡར་ལངས། ད་ག་རང་ནར་སྐྱེ་རུ། ཐམས་ཅད་ཡང་སོས་ཏེ་སྔར་བཞིན་འཐབ་པ་སོགས་ཤི་སོས་རེས་མོས་བྱེད་པས་སྡུག་བསྔལ་བའོ། ཤི་སོས་ཤི་སོས་ཡར་ཤི་ཚར་བ་དེ་ཡང་ཡར་ལངས་ཡོང་ཡང་ཤི་ཚར་བ་དེ་ཡར་ལངས་ཡོང་། འོ་འདི་བྱས་ནས་སེམས་ད་ག་རང་རེད་ད་སེམས་ཅན་གཞན་དག་གསར་པ་སྐྱེ་བ་མ་རེད། འོ་དེ་འདྲས་ཀྱི་སྐྱེ་བ་དེ་ནི་གྲངས་མེད་མང་པོ་ད་མི་གི་ལོ་བསམ་བཏང་ན་གྲངས་མེད་མང་པོ་བསྡད་ཀྱི་རེད་དེ་ན། ད་གྲངས་མེད་མང་པོ་ཟེར་དུས་ག་ན་ང་ཚོ་བསམ་བཏང་ན་འབུམ། ལོ་འབུམ་ཕལ་ཆེར་འབུམ་50 60བསྡད་ཀྱི་རེད། དེ་འདྲ་བྱས་ན་ཡང་སོས་ནང་ལ་ད། ད་འབུམ་50 60ཟེར་དུས་ག་གྲངས་ཀ་བརྩི་ཐུབ་ཀྱི་འདུག་ཨ། ད་མནར་མེད་ལ་ད་གྲངས་ཀ་བརྩི་ཐུབ་མ་རེད། འོ་ཚེ་ཚད་ནི་འོ་དེ་འདུག་ཚེ་ཚད་ནི་ད་ཚེ་རིང་པོ་ག་ཚོད་བསྡད་ཀྱི་འདུག་ཚེ་ཚད་ནི་མི་ལོ་50རེ་ལ་ལྷ་ཡི་དབང་པོ་བརྒྱ་བྱིན། ལྷ་ཡི་རྒྱལ་པོ། མ་ཚད་ལྷ་བརྒྱ་བྱིན་རིགས་བཞི་ཞག་གཅིག་མི་ལོ་50ཐམ་པ་ལ། ད་དེ་ཟེར་ཡ་མི་ལོ་50ཐམ་པ་ལ་བརྒྱ་བྱིན་རིགས་བཞི་གི་ཉི་མ་གཅིག་རེད། བརྒྱ་བྱིན་རིགས་བཞི། བརྒྱ་བྱིན་རིགས་བཞི་ཟེར་དུས་ག་ལ་རིའི་རྒྱལ་པོ་རི་རབ་ཀྱི་ཕྱོགས་བཞི་ལ་བསྡད་མཁན། དེ་ནི་ཡ་གི་30 རྩ་གསུམ་ཡ་གི་སྟེང་དུ་བསྡད་མཁན་དེ་རེད་བ། མ་གི་ལྷ་དེ་ལྷ་དབང་པོ་བརྒྱ་བྱིན་བསྡད་ས་དེ་རིའི་རྒྱལ་པོ་རི་རབ་ཀྱི་རྩེ་ལ་ཡོད། དེ་འདྲ་བརྒྱ་བྱིན་རིགས་བཞི་དེ་མ་བྱས་མ་གི་རྒྱ་མཚོ་རྒྱ་མཚོ་ནི་མ་ནི་ཡ་བང་རིམ་འདུག་ག་མཆོད་རྟེན་དེ་ཚོ་བང་རིམ་བཞག་ཡ་དེ་དེ་འཇིག་རྟེན་ཆགས་རབས་སྐོར་བཤད་ཡོད་རེད། འཇིག་རྟེན་ཡོངས་རྫོགས་དེ་མཆོད་རྟེན་ནང་ལ་ཚང་མ་འདུས་པ་ནང་བཞིན་རེད། མ་གི་ནས་བང་རིམ་བཞག་ཡ་དེ་འདི་རེད། བང་རིམ་བཞི་ན་བརྒྱ་བྱིན་རིགས་བཞི་བཞུགས་ས་རེད། འོ་ད་བརྒྱ་བྱིན་རིགས་བཞི་དེ་ལྷ་ཡི་རིགས་བཞི་རེད། ཡིན་ན་ཡང་འདོད་ལྷ་རིགས་དྲུག་གི་ནང་ནས་འདོད་ཁམས་ཀྱི་ལྷ་རེད་ད། ང་ཚོ་དེ་གཅིག་པ་གཅིག་རྐྱང་རེད། འདོད་ཁམས་ནང་ལ་ཡོད་རེད། ཡིན་ནའི་ང་ཚོ་ལས་ལས་ཏོག་ཙམ་དག་པ་རེད་དེ། དེང་སང་ཁོང་ཚོ་ང་ཚོ་གི་འགྲོ་བ་མི་གི་མི་ལོ་50ཐམ་པ་ལ་བརྒྱ་བྱིན་རིགས་བཞི་གི་ཉི་མ་གཅིག་དེ་ནང་བཞིན་ཉི་མ་30ལ་ཟླ་བ་གཅིག་ཟླ་བ་12ལ་ལོ་གཅིག་བརྩིས་པས། ཟླ་བ་12ལ་ལོར་བརྩིས་པས་ལྷ་ཡི་ལོ་500ལ་ཟེར། འོ་ད་ལྷ་ཡི་ལོ་དེ་ན་བརྒྱ་བྱིན་རིགས་བཞི་གི་ལོ་500ལ་ཡང་སོས་ཀྱི་ཞག་གཅིག་ད་དེ་རེད་ད། ད་སྲིད་ད། ཨ་མ་མ་མ་དེ་འདྲས་ཅིག་བརྩི་དགོས་བྱུང་ན་ད། དམྱལ་བ་ལ་སྐྱེ་བ་ཅིག་ལེན་ཚར་སོང་ན་ཡར་ཐར་ཡས་ཡོད་མ་རེད་ཟེར་དེ་འདི་རེད་རྒྱུ་མཚན། ལེན་སླ་པོ་ཐར་གི་མི་འདུག་བ་ད། ད་ལྷ་ཡི་ལོ་50ད་ཅིག་ང་ཚོ་མི་ལོ་50ཐམ་པ་དེ་བརྒྱ་བྱིན་རིགས་བཞི་གི་ཉི་མ་གཅིག་བརྩིས་པས་དེ་འདྲས་ཀྱི་ལོ་500བསྡད་ཀྱི་ཡོད་ད། བརྒྱ་བྱིན་རིགས་བཞི་དེ། ལོ་500བསྡད་མཁན་འོ་དེ་བརྒྱ་བྱིན་རིགས་བཞི་གི་ལོ་500དེ་ཡང་སོས་ཀྱི་ཉི་མ་གཅིག་རེད་དེ། འོ་དེ་འདྲའི་ཉི་མ་གཅིག་དེ་ལྟར་བརྩིས་པའི་ཞག་30ལ་ཟླ་བ། ཟླ་བ་12ལ་ལོ། ལོ་བྱས་པའི་རང་ལོ་500འི་བར་དུ་སྡུག་བསྔལ་མྱོང་བའོ། སོ་ཡང་སོས་ཁོ་རང་ཚོའི་ལོ་ཚེ་ཚད་དེ་ལོ་500རེད། ད་ལོ་500ཟེར་དུས་ག་ན་གས་ཉུང་ཉུང་ར་ཞིག་མཐོང་གི་འདུག་མ་རེད། མི་ཡི་ལོ་བརྩིས་པ་ཡིན་ན་ཕལ་ཆེར་ཕལ་ཆེར་ད་འབུམ་50ཙམ་རེད། ད་དུང་ངས་ཀལ་ཀུ་ལེ་ཤིན་བྱས་པ་ན་དེ་ལས་མང་ང་ཡིན་ན་ཧ་གོ་མ་རེད། འོ་དེ་འདྲས་བརྩིས་ནས་ལོ་50ད་གང་ལྟར་དེ་འདྲས་འབུམ་50ཙམ་ཅིག་ད་ཁོ་ཚོའི་ཚེ་ཚད་རེད། ད་ཚེ་ཚད་ད་ག་ཙམ་ཅིག་ལོ་སྡུག་བསྔལ་མྱངས་ནས་བསྡད་ཀྱི་རེད་གསུངས། ད་ཡང་སོས་ལ་སྐྱེ་བ་ལེན་ན་ད་སྐྱིད་པོ་འདུག་ག་ད་བསམ་བློ་བཏང་ད། ད་དེ་འདྲས་ཀྱི་ལོ་རྒྱུས་བཤད་ཡོང་དུས་གང་ལ་སེམས་ཀྱི་ནང་ལ་དྲན་དགོས་རེད། ཨ་ཙི་དེ་འདྲས་སྡུག་བསྔལ་དཔག་ཏུ་མེད་པ་ཞིག་རེད་ཤག་ དེའི་ནང་ལ་ཡོད་མཁན་སེམས་ཅན་དེ་ཚོ་སྡུག་བསྔལ་མྱོང་མཁན་དེ་སུ་རེད་ཟེར་ན། ཁྱེད་རང་གི་ཨ་མ་མ་བྱས་པ་སུ་གཅིག་ཀྱང་ཡོད་མ་རེད། སྙིང་རྗེ་བྱེད་དགོས་རེད། བྱམས་པ་སྒོམ་དགོས་རེད་ཟེར་རེད། འདིར་དེ། ཁོང་ཚོའི་དོན་དུ་ཆོས་བྱེད་ཟེར་ན། ཁོང་ཚོའི་དོན་དུ་ང་ཚོ་བཅུག་སྟེ་བསྔོ་བ་སྨོན་ལམ་འདོན་གྱི་ཡོད་པ། ཨོ་ཁོང་ཚོའི་དོན་དུ་བསྔོ་བ་སྨོན་ལམ་འདོན་དགོས་རེད། ཁོང་ཚོ་སུ་རེད། ང་རང་ཚོའི་ཨ་མ་མ་བྱས་པ་གཅིག་ཀྱང་མེད། འོ་ད་དེ་ལབ་གི་ཡོད། དོན་དག་འདིར་བསྟན། ཚུར་དོན་དག་དེ་བཀུག་ཡས་དེ་དེའི་སྟེང་དུ་བཀུག་དགོས་རེད། མ་གིར་སྡུག་བསྔལ་རྐྱང་རྐྱང་བཤད་གི་རེད། ཨ་མ་སྡུག་བསྔལ་ཆེན་པོ་འདུག་སྡུག་བསྔལ་ཆེན་པོ་འདུག་ལབ་པ་ཙམ་གཅིག་པུ་མ་རེད་དེ། འོ་གཉིས་པ་ཐིག་ནག་དེ་ད་ཡང་སོས་ནི་ཐིག་ནག་རེད་དེ། ད་མར་མར་འགྲོ་གི་རེད། ད་ཐིག་ནག་ལྕགས་སྲེག་གི་ས་གཞིའི་སྟེང་དུ་གཤིན་རྗེའི་ལས་མཁན་རྣམས་ཀྱིས་དམྱལ་བའི་སེམས་ཅན་དེ་ལུས་མགལ་དུམ་ལྟར་བསྒྱེལ། འོ་ད་ལྕགས་སྲེག་བཞག་པའི་གི་དམར་པོ། འོ་དེ་འདྲའི་ས་གཞི་འདི་འདི་རེད། ད་ཚ་དམྱལ་རེད་བ། འོ་ས་གཞིའི་སྟེང་དུ་གཤིན་རྗེའི་ལས་མཁན་རྣམས་ཀྱིས། ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་རེད། ལས་མཁན་ཟེར་དུས་གང་ལ་ཕོ་ཉ། ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་མེམ་བར་དང་ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། ལས་ཀ་བྱེད་མཁན་དེ་ཚོ་རེད་ད། འོ་སེམས་ཅན་དེ་འདི་ང་ཚོ་དམྱལ་བ་ལ་མར་སྐྱེ་མཁན་སེམས་ཅན་དེ་ཚོ་མཐོང་མ་ཐག་ཏུ་ལམ་སང་ཁོ་རང་ཁོ་ཚོའི་གི་ལྕགས་ཀྱུ་དེ་འདྲས་པ་ཟིན། ལག་པས་དེ་འདྲས་ཟིན་གྱི་མར་རིལ་གི་རེད། མེ་ཚ་པོ་དེ་དཀྱིལ་དུ། མགལ་དུམ་ལྟ་བུ་སོ། མགལ་དུམ་ལྟར་བསྒྱེལ་ཟེར་དུས་ལུས་མགལ་དུམ་ལྟར་བསྒྱེལ། མགལ་དུམ་ཟེར་ན་ཤིང་དུམ་བུ་དེ་རེད། ཤིང་དུམ་བུ་ལོག་ཟེར་དུས་ཨིན་ཇི་ནང་ལ་LOG ལོག་འོ་དེ་འདྲའི་གཏུབ་བཞག་ནས་མེ་ནང་ལ་འདུག་པ་སྤོས་ན་དམར་ཐིང་ཚིག་འགྲོ་གི། དེ་ནི་མཛེར་པ་ཡོད། ཤིང་མཛེར་པ་ཡོད་དེ་འདྲ་དེ་འདྲ་ཡོད་ན། མཛེར་པ་ཡོད་དེ་འདྲ་ཚོ་མེ་ནང་ལ་ག་ཚོད་སྤོས་ནའི་ཚིག་གི་མ་རེད། ནག་ཐིང་ངེ་དེ་ནི་ཚིག་རོ་ཞིག་མ་རེད། འོ་མགལ་དུམ་དེ་ཕྱི་ལོགས་ལ་གཡུག་པ་འདྲ་པོ་རེད་དེ། ཡ་མེད་པ་ནང་བཞིན་ཆོ་མེད་བཞིན་འདུག་སེ་གཡུག་པ་འདྲ་པོ་རེད། འོ་འདི་ནང་བཞིན་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་ཚོ་གི་དམྱལ་བ་དང་འདི་ཐིག་ནག་ནང་ལ་སྐྱེ་མཁན་དེ་སེམས་ཅན་དེ་ཚོ་འདི་སེམས་ནི་མར་རིལ་ནས། ལྕགས་སེར་པོ་དམར་སེར་དེ་ལྕགས་སེར་དེ་མེ་གི་ནང་ལ་སྲེག་བཞག་པའི་ས་གཞི་དེའི་སྟེང་དུ། རིལ་ནས་ཐིག་ནག་པོ་བཞི་བརྒྱད་16་32་ལ་སོགས་པ་བཏབ་པའི་སྟེང་དུ་ལྕགས་ཀྱི་སོག་ལེ་མེ་འབར་བའི་དྲ་བར་བྱས་ཏེ། ད་འདི་ན་སླེབས་ཟ་ན་ད་ཐིག་བཞི་རྒྱབ་དགོས་ཏེ། ཐིག་ནག་པོ་བཞི་ཟེར་དུས་ཐིག་གཅིག་གཉིས་གསུམ་བཞི་ཟེར་ད་དེ་འདྲ་རེད་བ། ད་ཐིག་གཅིག་ཐིག་བརྒྱད། ཐིག་16། ཐིག་32། འོ་དེ་འདྲས་རྒྱབ། དེ་ནི་ལྕགས་དེ་སོག་ལེ་མེ་འབར་བའི་དམར་ཐིང་ཐིང་ཡོད་རེད། དེ་འདྲས་གཟུགས་པོ་དེ་བྲད་འགྲོ་གི་རེད། ད་བྲད་ནས་ཤི་ན་ད་ཡག་པོ་རེད་བ། ཤི་གི་མ་རེད། ད་ཡ་གི་བྲད་གི་བྲད་གི་བྲད་གི་ཡ་གི་མ་དེ་གསོད་གི་གསོད་གི་གསོད་གི་སྡུག་པོ་མྱངས་ནས་ཡ་གི་སྒང་ནས་གསོད་གི་གསོད་གི་མ་གི་འོག་ལ་མར་གཏུབ་གི་གཏུབ་གི་གཏུབ་གི་དེ་འདྲས་བྱས་ནས་ཤི་ཡས་ཡོད་མ་རེད་ད། ལས་སླ་པོ། ད་ད་ཅི་ངས་འབུམ་50་ཟེར་སོང་། ད་ད་རེས་དེ་ད་ཀོ་རོར་ཡིན་གྱི་རེད། གོས་ལོག་དེ། ལྡབ་ལྡབ་འགྲོ་གི་རེད་ད་དེ་ནི་མ། འོ་དེ་འདྲས་འགྲོ་གི་རེད་ད་ཟེར་ཡ། སོང་ཙང་ཐིག་ནག་པོ་ལྕགས་ཀྱི་སོག་ལེ་དམར་པོའི་དྲ་བར་བྱེད་ཅིང་བཅད་ཟིན་པ་རྣམས་དེ་མ་ཐག་སྦྱར་བ་ཡང་དང་ཡང་དུ་གཤོག་ཅིང་གཅོད་པའི་སྡུག་བསྔལ་ལོ་སྟེ། བཅད་ཟིན་པ་དེ་གས་དེ་སོག་ལེ་མར་བཅད་གི་བཅད་གི་འགྲོ་དེ་ཡ་གི་ཡང་ཚུར་སྦྱར་གི་སྦྱར་གི་བྱེད་རེད་དེ། གསོད་འགྲོ་གི་རེད། ད་ཁོ་ཤི་རོགས་བྱས་ན་བསམ་དགོས་རེད། ཤི་རོགས་བྱེད་ཀྱི་ཡོད་མ་རེད། ཡང་བསྐྱར་གསོད་འགྲོ་གི་འདུག་ཡང་། འོ་དེ་འདྲས་བྱས་ནས་སྡུག་པོ་མྱངས་ནས་བསྡད་ཀྱི་རེད། ཁོང་ཚོའི་ཚེ་ཚད་དེ་ག་རེ་ཡོད་ཟེར་ན་མི་ལོ་100། ད་ད་ཅིང་མི་ལོ་50་རེད་བ། མི་ལོ་50་དེ་རྒྱལ་ཆེན་རིགས་བཞི་གི་ཉི་མ་གཅིག་ལབ་རེད་བ། ད་ད་རེས་དེ་མི་ལོ་100་ཐམ་པ་ལ་30་རྩ་གསུམ་པའི་ཞག་གཅིག 30་རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་བསྡད་ས། ད་ལྡབ་ལྡབ་འགྲོ་གི་རེད་ད་ཟེར་ཡ་དེ་ནི་ཡང་ཚང་མ་ལྡབ་ལ་ཡར་འགྲོ་གི་རེད། 30་རྩ་གསུམ་པའི་ཞག་གཅིག་ཏུ་བརྩིས་པའི་ལྷ་ཡི་ལོ་1000་ལ་དམྱལ་བ་ཐིག་ནག་གི་ཞག་གཅིག་ཟེར། ལྷ་ཡི་ལོ་1000་ལ་དམྱལ་བ་ཐིག་ནག་གི་ཞག་གཅིག་རེད། འོ་དེ་འདྲས་བརྩིས་པའི་ད་ཅིང་500་བསྡད་ཀྱི་རེད། ད་རང་ལོ་1000་བསྡད་ཀྱི་རེད་ད་ཟེར་ད། ད་ཚང་མ་ལྡབ་ལྡབ་འགྲོ་གི་མི་འདུག་བས། ད་ད་ཅིང་འབུམ་50་ཡིན་ན་ད་རེས་དེ་ཀོ་རོར་1་རེད་དེ། འོ་འདུག་ད་དུང་ངས་དེ་ཀལ་ཀུ་ལེ་ཤན་དེ་ཨེག་ཛེག་ལི་ཏག་ཏག་འགྲིག་གི་ཡོད་མེད་གང་ཤེས་དེ་ད་ཀོ་རོར་1་ཡིན་པ་ཆ་བཞག་ད་ད་རེས་དེ། འོ། རང་ལོ་ཐུབ་པའོ། གསུམ་པ་བསྡུས་འཇོམས། ད་བསྡུས་འཇོམས་དམྱལ་བ་ཚ་དམྱལ་གྱི་ནང་ནས་གསུམ་པ་དེ་རེད། ད་བསྡུས་འཇོམས། ལྕགས་ཀྱི་གཏུན་ཆེན་པོ་ཡུན་ཅུང་ཙམ་པའི་ནང་དུ་དམྱལ་བ་སེམས་ཅན་གྲངས་མེད་པ་བླུགས་ནས། འོ་ཡ། ལྕགས་ཀྱི་གཏུན་ཆེན་པོ། གཏུན་གའོ་ད་ཞུ་ཞུ་གཏུན་ན་གཏུན། གཏུན་ཁུང་ཟེར་འདུག་གཏུན་ཁུང་ཟེར་དུས་གང་ལ་དཔེར་ན་ཅཊ་ནི་དེ་འདྲས་པ་འདུག་སེ་སྣུར་ས་དེ་འདྲས་ཡོང་མི་འདུག་འོ་དེ་འདྲས་ཟེར་གི་རེད། ད་ང་ཚོ་ཡིན་ན་མ་གི་ཅཊ་ནི་དང་སི་མེན་དང་དེ་འདྲས་སྣུར་ས་ཅིག་མི་འདུག་འོ་དེ་འདྲས་ཆེན་པོ་དེ་འདྲས་ལྕགས་ཀྱི་ས་གཞི་ཆེན་པོ། ཕལ་ཆེར་དཔེ་དེ། གླིང་ཆེ་ཆེན་པོ་ཡོད་པ་ནང་བཞིན་དེ་འདྲས་ཀྱི་ནང་ལ་དེ་ཡང་དམར་པོ་དམར་རྐྱང་དང་ཡང་། ལྕགས་ཀྱི་གཏུན་ཆེན་པོ་ཡུལ་ལྗོངས་ཙམ་པ། ཡུལ་ལྗོངས་རྒྱ་ཆེན་པོ་ཡོད་པ་དེ་འདྲའི་ཆེན་པོ་ཅིག་ནང་ལ་དམྱལ་བའི་སེམས་ཅན་གྲངས་མེད་པ་བླུགས། དེའི་ནང་ལ་དམྱལ་བའི་སེམས་ཅན་གྲངས་མེད་མང་པོ་དེའི་ནང་ལ་བླུགས། ལྕགས་སྲེག་གི་ཐོ་བ་རི་རབ་ཙམ་པ་རེ་གཤིན་རྗེའི་ལས་མཁན་རྣམས་ཀྱིས་ཀླད་ལ་བསྐོར་ནས་བརྡུངས་པས་ཟེར། འོ་ལྟར་དེ། ད་ལྕགས་སྲེག་གི་ཐོ་བ་དམར་པོ། ལྕགས་སྲེག་རྡོག་རྡོག་དེ་ཐོ་བ་དམར་པོ་ཆེན་པོ་དེ་འདྲས། ཨ་ཞེ་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་ཚོ་ད་གཡོག་པོ་དེ་འདྲ་ཡོད་རེད་བ། ཁོང་ཚོས་ཀྱི་དེ་མེ་འབར་དེ་ཚོས་ལྕགས་ཀྱི་ཐོ་བ་དམར་པོ་དེ་འདྲ་ཁྱེར་དེ་ནི་དེའི་ནང་ལ་གཏུན་ཁུང་ནང་ལ་བླུགས་བཞག་པའི་སེམས་ཅན་འདྲ་དེ་དེ་འདྲའི་གཏོང་ནི་མ་མགོ་ལ་ཕར་གཞུ་གི་ཡོད་རེད། དེ་གཏོང་གི་རེད། མ་གི་ལྕགས་ཀྲིན་ནང་བཞིན་བཟོས་བཞག་དེ། ད་དེ་འདྲའི་ནང་ལ་སྐྱེས་ན་ད་སྐྱིད་པོ་འདུག་གས། ད་དོན་དག་དེ་རེད། ད་ང་ཚོ་ད་སྡུག་སོང་དུས་ག་ཧ་ཞེ་ན་འདུག་བསམ་ས་རུ་ཞིག་མ་གཏོགས་ང་མ་གིར་སྐྱེ་མ་སྐྱེ་ཐབས་ཤེས་བཏང་དགོས་འདུག་བསམ་པ་ད་དུང་བློ་ལ་སྐྱེ་གི་མི་འདུག་བསམ་དང་ད། དཀའ་ལས་ཁག་པོ་རེད་འདུག་བསམ་དང་། དེང་སང་འདི་སྐྱེ་ཡས་ཀྱི་ཐབས་ཤེས་ལ་དེ་བཤད་ཀྱི་ཡོད་རེད། གཞན་སྐྱིད་པོ་ཧ་ལས་ཕྱིན་བཤད་མཁན་ཡོད་མ་རེད། དེ་ཚོ་དགོས་པ་རྒྱུ་མཚན་ཡོད་རེད། དེ་འདྲས་ཁ་ཤས་ལ་དེ་བློ་ལ་འགྲོ་གི་མི་འདུག་ཆོས་ལུགས་གཞན་དག་ལ། དཔེར་ན་ངེད་ཀྱི་སྔས་མ་དེ། བསོད་རྒྱལ་རིན་པོ་ཆེས་བརྩམས་བཞག་པའི་Tibetan Book of Living and Dying ཟེར་དེབ་ཅིག་ཡོད་རེད། ཨིན་ཇི་དེབ་རེད། སེ་ཀེ་ཊི་རི་ཅིག་ཡོད། སེ་ཀེ་ཊི་རི་ད་ཡན་དེ་ཁོ་རང་འདི་རེད། ག་རེ་ཟེར་རེད། དེ་ནེ་པ་ལི་རེད། ད་ང་མཉམ་དུ་འདྲིས་པོ་ཞེ་དྲག་ཡོད། དེ་ཁོ་ང་ལ་སྐད་ཆ་བཤད། དེ་ང་ཆོས་སྦྱང་ཡ་འདོད་པ་ཡོད། དེབ་དེ་འདྲ་ཀློག་གི་ག་རེ་ཡག་པོ་ཡོད་རེད་ཟེར། ངས་འདི་ཡག་པོ་ཡོད་རེད་ཟེར་གཅིག་ཉོས་ནས་སྤྲད་ག་བྱེད་དགོས་ལ། རྗེས་མ་ཐེངས་གཅིག་ཁོའི་རྩ་ལ་འགྲོ་དུས་གང་ཟེར་གི་རེད། ཨོ་ཁོ་ཡར་ལེན་ཡར་ལང་ག་ཅིག་ང་ལ་དེ་མ་གི་འདི་ནས་བྱེད་ཀྱི་འདུག་དེ་སྐད་བཤད་དེ་ངས་དེ་དེབ་དེ་ཀློག་པས་ལ་དེབ་ཀློག་ཡིན་ཟེར་འདུག་ཡིན་ནའི་ཡག་པོ་མི་འདུག་ཟེར། ག་རེ་བྱས་ནས་ལབ། དང་པོ་ཉིད་ནས་མ་གིར་མི་ཤི་བའི་སྐོར་རྐྱང་རྐྱང་བཤད་ཀྱི་འདུག་ཟེར། ཡོད་རེད་བ། ང་ཚོ་བར་དོའི་སྐོར་བཤད་ཀྱི་ཡོད་རེད། དང་པོ་ནས། དང་པོ་ཉིད་ནས་དེ་འདྲས་བཤད་ཀྱི་འདུག་དེ་འདྲས་མཁྱེན་ཚར་བ་ལ་ཡག་པོ་མི་འདུག་ཟེར། དེ་ཁ་ཤས་ལ་སྣང་བ་འགྲོ་གི་མི་འདུག་དེ། ངས་མི་ཁ་ཤས་ལ་ཨ་ཙི་དང་པོ་ཉིད་ནས་དེ་འདྲས་བཤད་འདུག་ཨ་ཙི་སྡུག་བསྔལ་དེ་འདྲས་འདུག་དེ་ནས་ཐར་དགོས་འདུག་བསམ་གྱི་རེད་བ། ང་ཚོ་མ་སེམས་ཤུགས་སྤར་ཡས་ཆེད་དུ་བཤད་ཀྱི་རེད་བ། ག་བ་སེམས་ཤུགས་ཆག་འགྲོ་འདུག་ཁ་ཤས་ལ། འོ་དེ་འདྲས་ང་ཚོ་ཡང་དེ་འདྲས་ཡོང་སྲིད་ཀྱི་རེད་ད། དེ་ཚོ་སེམས་ཤུགས་སྤར་ཡས་ཆེད་དུ་བཤད་ཀྱི་རེད། ཨ་ཙི་དེ་འདྲས་སྡུག་བསྔལ་ཆེན་པོ་ཞིག་འདུག་ང་དེ་ནང་ལ་མི་སྐྱེ་ཐབས་ཤེས་བཏང་ན་མ་གཏོགས་ཡོང་ས་མ་རེད་བསམ་དགོས་ཀྱི་རེད། ལྕགས་སྲེག་གི་ཐོ་བ་རི་རབ་ཙམ་པ་གཤིན་རྗེའི་ལས་མཁན་རྣམས་ཀྱིས་ཀླད་ལ་བསྐོར་ཟེར་དུས་ཀླད་པ་དེ་བ་མགོ་དང་ཀླད་པ་དེ་འདྲ་གཏན་ནས་ཞུན་གྱིས་པགས་བཏོན་ནས་ལྕགས་ནི་བཟོས་བཞག་པ་རེད། བརྡུངས་པ་ཐམས་ཅད་ཀྱང་། ངུ་ཅོ་ཐེ་རེ་གནད་གཅོད་ཀྱི་སྡུག་བསྔལ་དང་འཇིགས་སྐྲག་བསམ་གྱིས་མི་ཁྱབ་པའི་ངང་དུ་ཤི་སྟེ། ངུ་ཅོ་ཐེ་རེ་ཟེར་དུས་གང་ལ་རྟེན་འབྲེལ་རེ་གཏོང་དུས་གང་ལ་རྟེན་སྐད་རྒྱག་ནས་ངུ་ནས་ངུ་སྐད་དེ་འདྲའི་མང་པོ་ཞིག་གོ་རྒྱུ་ཡོད། དེ་གའི་དེ་ནང་ལོགས་དེ་ནས་དེ་འདྲའི་བྱས་ནས་སྡུག་པོ་དཔག་ཏུ་མེད་པ་མྱངས་ནས་ཤི་འགྲོ་མཁན་མང་པོ་ཡོད་རེད་གསུངས་ད། ཐོ་བ་བཏེགས་པ་ན་ཟེར། ཐོ་བ་ད་ཅིང་དེ་འདྲའི་མ་ཞུས་རེ་ཚང་མ་ཞག་བདུན་བཟོས་ཚར་བ། ངུ་ཅོ་ཐེ་རེ་འགྲོ། དེ་ནས་ངུ་ཅོ་དེ་མ་ཆད་དུ་ཡར་སྡུག་རྒྱག་དེ་ཡང་ཡར་ལངས་ཡོང་བ་རེད། ཤི་གི་ཡོད་མ་རེད་ད་དུང་། ད་ཤི་ན་ཡག་པོ་མ་རེད་པས། ཤི་གི་མ་རེད། ད་སྡུག་པོ་དེ་འདྲས་ང་ཚོའི་མི་དེ་འདྲས་ན་དུས་གང་ལ་ཟེར་གི་འདུག་བ། ད་མི་ཁ་ཤས་ག་འདྲས་ན་ཚ་ན་མཁན་དེ་འདྲས་ཡོད། ང་ཚོ་ངའི་མི་ཚེ་དེ་ལ་ཡིན་ན་མི་ཁ་ཤས་ན་ཚ་ཉལ་ས་རང་ལ་ལོག་ཐུབ་ན་ལོ་20 30་ཉལ་ས་ལ་ལྷུང་བསྡད་མཁན་དེ་འདྲས་ངས་མཐོང་མྱོང་། གོ་མྱོང་། འོ་དེ་འདྲས་བསྡད་དུས་གང་དེ་ཁ་ཤས་དེ་མི་ཚང་ཁ་ཤས་ཟེར་གི་འདུག་ཨ་ཙི་དེ་འདྲས་སྡུག་པོ་མྱངས་པ་ནི་ཤི་ན་དགའ་གི་རེད་བ་ཟེར་རེད། དེ་སྡུག་པོ་མང་པོ་ཅིག་དེ་འདྲས་ཆུང་ཆུང་སྡུག་པོ་དེ་འདྲས་ཅིག་ལ་ཤི་ན་དགའ་གི་རེད་ཟེར་གི་འདུག་ང་ནི་དམྱལ་བའི་གི་མ་གི་སྡུག་པོ་དེ་འདྲས་ལ་ད་ཤི་ན་དགའ་ད་དགའ། ཤི་གི་ཡོད་མ་རེད་ཟེར། ད་དེ་ངས་ཟེར། ངང་དུ་ཞིག་ཐོ་བ་བཏེགས་པ་ན་སླར་གསོས་ཏེ་སྔར་བཞིན་སྡུག་བསྔལ་མྱོང་། ཡང་ཡར་གསོས་ནས་སྔོན་མ་ནང་བཞིན་སྡུག་བསྔལ་མྱོང་སྟེ་ཡང་བསྐྱར་བསྐྱར་འདི་གསོ་གི་རེད། གཞན་ཡང་ལུང་པ་ཕན་ཚུན་རི་ཐམས་ཅད་སྔར་གྱི་གང་བསད་པའི་སྲོག་ཆགས་ཤ་བ་དང་དགོ་བ་དང་ར་ལུག་ལ་སོགས་པའི་མགོ་བརྙན་དུ་གྱུར་པའི་རྭ་རྩེ་ན་མེ་འབར་བའི་མདུང་ཁ་སྐྱེ་བའི་བར་དུ། མདུང་ཁ་སྐྱེ་བའི་བར་དུ། དམྱལ་བའི་སེམས་ཅན་གྲངས་མེད་པ་ལས་དབང་གིས་དེད་དེ་བརྒྱབ་པས་ཕན་ཚུན་བརྡུངས་པའི་ཚེ་ཐམས་ཅད་ཤི། ཨོ་ཡ། ད་དེ་སྲིད་པ། ད་དེ་ནང་ཚིག་འདི་དཔེ་མི་སྲིད་ལབ་གི་འདུག་ད་དུང་དེ་ཚད་གི་མ་རེད་གསུང་བར། ད་ཅིང་ཐོ་བ་བརྡུངས་ནས་མ་གི་གཏུན་ཁུང་ནང་ལ་ཐོ་བ་བརྡུངས་ནས་མ་གི་ཤི་ཡང་ཡར་གསོས་འགྲོ་གི་ཡོད་རེད། ད་དུང་དེ་ཚད་གི་མ་རེད། གལ་ཏེ་ཐོ་བ་གཏུན་ཁུང་དེ་ནང་ལ་མེད་པ་ཡིན་ན་དེ་ཕྱི་ལོགས་འདུག་དེ་ནི་ཐོ་བ་བརྡུང་མཁན་མེད་པ་ཡིན་ན་ཡང་། ག་རེ་ཡོད་རེད་ཟེར་དུས་གང་ལ་ཕྱི་ལོགས་ནས་མཐོང་བསྡད་མཁན་རི་ར་བ་ཁང་ཁྱིམ་ལ་སོགས་པ་འདི་གའི་ཐམས་ཅད་དེ་སྔས་མ་སོ་སོའི་གི་སེམས་ཅན་བསད་པའི་གི་སེམས་ཅན་གྱི་མགོ་དེ་མཐོང་གི་རེད་གསུངས་ད། ཕ་གི་བྲག་བྱོས་ན་བྲག་དེ་སྔས་མ་སོ་སོའི་ར་ཞིག་བསད་པ་ཡིན་ན་བྲག་དེ་ར་ཡི་མགོ་ནང་བཞིན་མཐོང་གི་རེད། སྔས་མ་ལུག་ཅིག་བསད་པ་ཡིན་ན་ལུག་གི་མགོ་ནང་བཞིན་མཐོང་གི་རེད། འོ་དེ་གཡག་ཅིག་བསད་པ་ཡིན་ན་གཡག་གི་མགོ་ནང་བཞིན་མཐོང་གི་རེད། བ་ཕྱུགས་བསད་པ་ཡིན་ན་བ་ཕྱུགས་མགོ་ནང་བཞིན་ཕ་གི་མཐོང་གི་རེད། ད་བ་ཕྱུགས་མགོ་མཐོང་བ་མཐོང་ན་ད་ཨའུ་ཟེར་བ། ད་ག་རེ་བྱེད་གི་ཁོ་རྡུང་ག་ཡོང་བ་སོ་སོ་ལ། སོ་སོ་ལ་བརྡུངས་ནས་དེའི་བར་ལ་བརྒྱབ་ནས་དེ་འདྲས་བྱས་ནས་ཚང་མ་དེ་བསད་འགྲོ་གི་རེད། ཚང་མ་རི་ར་བ་ཁང་ཁྱིམ་ཐམས་ཅད་དུ་འདི་འདྲའི་སེམས་ཅན་སྔས་མ་བསད་པའི་གི་སེམས་ཅན་མགོ་དེ་འདྲ་སྣང་དེ་ཚང་མ་སོ་སོ་ལ་ཚུར་རྡུང་ག་ཡོང་གི་བྱས་ནས་སོ་སོ་ལ་བརྒྱབ་ད་ག་རང་བསད་འགྲོ་གི་རེད། ཤི་འགྲོ་གི་རེད། ཡང་འདུག་ཚེ་ཡ་ཁོ་ཚོ་ཕར་འདུག་ཕྱིན་པ་དེ་ཡང་ཡར་ལངས་ཡོང་གི་རེད། འོ་དེ་འདྲས་ད་དམྱལ་བ་དེ་ཐིག་ནག་ཟེར་གི་དེ་ནང་དེ་འདྲས་ཡོང་གི་ག་རེ་ཟེར་རེད། བསྡུས་འཇོམས་ནང་ལ་དེ་འདྲས་ཡོང་གི་འདུག་ད་ཕན་ཚུན་རི་ཐམས་ཅད་སྔར་གྱི་རང་གིས་བསད་པའི་སྲོག་ཆགས་ཤ་བ་དང་དགོ་བ་དང་། ཤ་བ་དང་དགོ་བ་དེ་ཚོ་ དང་དེ་ནི་ར་དང་ལུག་ལ་སོགས་པའི་མགོ་བརྙན་དུ་ཅེས་ཁོ་ཚོའི་མགོ་ནང་བཞིན་གཟུགས་བརྙན་ནང་བཞིན་སྣང་ཡོང་གི་རེད། སྣང་ནས་ར་ཡི་རྩེ་མོ་ལ་མེ་འབར་བའི་མདུང་ཁ་བཀལ་བ་ཟེར་བ་ནི་སུ་མདུང་ཁ་ཡོང་མེ་འབར་ར་ཅོ་རྩེ་དེ་ཚོ་མེ་འབར་ཡོང་དེ་ང་ཚོ་ལ་མདུང་ཁ་ཡོང་གི་རེད། གདུང་བའི་དམྱལ་བའི་སེམས་ཅན་གྲངས་མེད་པ་ལ། གྲངས་མེད་པ་ཟེར་ལས་དབང་གིས་དེད་དེ་བརྒྱབ་ཟེར་ལས་ཀྱི་དབང་གིས་དེད་ཡོང་དུས་ག་ལ་ཁོ་ཚོའི་སྟེང་དུ་དེ་སེམས་ཅན་དེ་མགོ་དེ་གའི་ཚང་མ་སོ་སོའི་སྟེང་དུ་བརྒྱབ་ཡོང་གི་རེད། བརྒྱབ་ནས་ཕན་ཚུན་བརྡུངས་པའི་ཚེ་ཐམས་ཅད་ཤི། བརྡུངས་ཚར་བ་དེ་སོ་སོ་ཤི་འགྲོ་གི་རེད། སླར་འཆི་བའི་ཚེ་གསོས་པར་ཡང་ཡང་སྔར་བཞིན་བྱོན་པ་སོགས་ཀྱི་སྡུག་བསྔལ་མི་ལོ་200་ལྷ་འཐབ་བྲལ་གྱི་ཞག་གཅིག་ཏུ་བརྩིས་ཟེར་ཏེ། འོ་ད་དེ་འདྲས་བྱས་ནས་མི་ཚེ་དེ་མྱོང་ནས་ད་ལོ་ག་ཚོད་ཚེ་ཚད་ལོ་ག་ཚོད་བསྡད་ཀྱི་རེད་ཟེར་ན། མིའི་ལོ་ད་བཞིན་ག་ཚོད་རེད་བརྒྱ་རེད་བ། ད་མིའི་ལོ་200་ད་ལྡབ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 ་འགྲོ་གི་རེད། ད་མིའི་ལོ་200་ལ་འཐབ་བྲལ་གྱི་མ་གི་རྒྱལ་ཆེན་རིགས་བཞི་སུམ་ཅུ་རྩ་གསུམ་འཐབ་བྲལ་དགའ་ལྡན་འཕྲུལ་དགའ་བཤེས་སྤྲིང་དབང་བྱེད་ཟེར་འདོད་ལྷ་རིགས་དྲུག་ནང་ལ་ལྷ་དྲུག་ཡོད་རེད་བ། ད་འཐབ་བྲལ་ནང་ལ་བསྡད་མཁན་གྱི་ལྷ་དེ་ཚོ། འོ་ཁོ་ཚོའི་གི་ཞག་གཅིག་རེད། མི་ལོ་200་ལ། ཁོ་ཚོའི་ཞག་གཅིག་རེད། འོ་དེ་འདྲས་བསྡད་མཁན་འཐབ་བྲལ་གྱི་ཞག་གཅིག་ཏུ་བརྩི་ཞིང་། ལྷ་ཡི་ལོ་2000་བསྡུས་འཇོམས་ཏེ་འོ་ད་ལྷ་ཡི་ལོ་2000། ད་ད་བཞིན་སྟོང་ཕྲག་རེད་བ། ད་ལྷ་ཡི་ལོ་2000་བསྡད་ཀྱི་རེད་ད། འོ་ཁོ་ཚོའི་གི་ཞག་གཅིག་དེ་ག་ཚོད་རེད། མི་ལོ་200་དེ། འཐབ་བྲལ་གྱི་ལྷ་དེ་ཚོ་ཞག་གཅིག་བརྩིས་པའི་གི་ཁོ་ཚོའི་གི་ལོ་2000་བསྡད་ཀྱི་རེད། འོ་2000་དེ་བསྡུས་འཇོམས་དམྱལ་བ་བསྡུས་འཇོམས་ཀྱི་ཞག་གཅིག་རེད། དམྱལ་བ་བསྡུས་འཇོམས་ཀྱི་ཞག་གཅིག་ཀྱང་བྱས་པས་རང་ལོ་སྟོང་ཕྲག་གཉིས་ཀྱི་བར་དུ་མྱོང་། ད་སྟོང་ཕྲག་གཉིས་རེད། ད་ད་བཞིན་ཀོ་རོར་1་ཡིན་པ་ད་ཀོ་རོར་2་རེད་ད། ཚེ་ཚད་རེད་ད་ཚེ་ཚད། ད་རེ་རེ་མ་ཅིག་སླེབས་དུས་སྒང་ལ་ཡར་ཐར་དུས་ཡོད་མ་རེད་ཟེར་དེ་ཚོ་ལ་ལྟོས་ནས་ད་གསུང་གི་ཡོད་རེད། བླ་མ་དམ་པ་ཚོ་ཞལ་ནས་གསུང་གི་འདུག་བ། མི་ལུས་རིན་པོ་ཆེ་ཐོབ་པ་དེ་ཆུད་ཟོས་སུ་མ་བཏང་འཕྲོ་བརླག་མ་བཏང་ཐེངས་གཅིག་ཤི་སོང་ན། དུད་འགྲོའི་ལུས་རྟེན་ཅིག་ལ་སྐྱེས་སོང་ན་དེ་ནི་ཡར་ཐར་ཡ་དཀའ་ལས་ཁག་པོ་རེད་ད་ཟེར་ཡ་དེ་རྒྱུ་མཚན་དེ་རེད་ད། རྒྱུན་རིང་པོ་ག་འདྲས་བསྡད་ཀྱི་འདུག་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།